བོད་ཀྱི་བང་ཆེན་གྱི་སྒྲ་བརྙན་ལེ་ཚན་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ཐེངས་འདིར་ང་ཚོ་བོད་ཀྱི་བང་ཆེན་གྱི་མི་རབས་གསར་པའི་གླེང་སྟེགས་སུ་མངོན་ཤེས་ཆོས་སྒྲོན་ལགས་གདན་འདྲེན་ཞུས་ཡོད། ལགས་སོ། ཨ་ནི་མངོན་ཤེས་ཆོས་སྒྲོན་ལགས་ཐོག་མ་ང་ཚོ་བོད་ཀྱི་བང་ཆེན་གྱི་མི་རབས་གསར་པའི་གླེང་སྟེགས་སུ་ཕེབས་པར་འཚམས་འདྲི་ཞུ་ཡ་དང་། ཐོག་མ་ཁྱེད་རང་ངོ་སྤྲོད་ཏོག་ཙམ་གནང་རོགས་གྱིས། ཐུགས་རྗེ་གནང་། ང་འདི་ལ་རིང་སྐད་བཏང་ཡ། ཨ་ནི་ང་རང་མིང་ལ་མངོན་ཤེས་ཆོས་སྒྲོན་རེད། ཨ་ནི་ང་སྐྱེས་ས་དེ་ཁམས་ཀ་ཏོ་གཞིས་ཆགས་ས་སྟོང་ཧི་མ་ཅལ་རང་ལ་སྐྱེས་རྒྱུ་རེད་ཡ། རྒྱ་གར་རང་ལ། ང་སློབ་གྲྭ་གང་ས་TCV་ལ་བྱས། མཐོ་སློབ་དེ་ང་ལྡི་ལི་ལ་བྱས། ད་ལྟ་ང་ཧྥི་རི་ལན་སི་ཨི་ལ་སི་ཊྲེ་ཊར་ལས་རང་ཚོ་རི་མོ་བྲིས་དང་། འོན་ཏེ་ད་ཨ་ནི་པེ་པར་ཀོ་ལ་ཇི་ཨར་ཊི་སི་ཊི་བྱེད་ཡིན། ལགས་སོ། ད་ལྟ་ཁྱེད་རང་པེ་པར་ཀོ་ལ་ཇི་ཨར་ཊི་སི་ཊི་ཆགས་འདུག་དེ་འདྲ་མ་སོང་ཙང་པེ་པར་ཀོ་ལ་ཇི་ཨར་ཊི་སི་ཊི་ལབ་དུས་ཙམ་པ་ག་འདྲའི་འདྲ་ཞིག་རེད། དེ་ངོ་སྤྲོད་ཐུང་ཐུང་ཞིག་དང་། ཨ་ནི་མཉམ་དུ་ལ་ཁྱེད་རང་དེ་གང་དམིགས་བསལ་སློབ་སྦྱོང་འདྲ་བྱས་ཡིན། ང་འདི་གང་དམིགས་བསལ་སློབ་སྦྱོང་གང་བྱས་མེད་ར། ཨ་ནི་པེ་པར་ཀོ་ལ་ཇི་ཨར་ཊི་ལབ་ན། ག་འདྲ་རེད་ལབ་ན་ང་ཚོ་ཤོག་གུ་ཡར་གཏུབ་ནས་ཡར་མར་སྦྱར་ནས་ང་ཚོ་རི་མོ་བཟོས་ར། ད་ནམ་རྒྱུན་ང་ཚོ་རི་མོ་བཟོ་སྟངས་མང་པོ་ཡོད་ར། ཁ་ཤས་ཝ་ཊར་ཀ་ལར་ཡོད་རེད། ཁ་ཤས་ཨོའིལ་པེན་ཊི་བྱེད་ཀྱི་རེད། ཡང་ངས་དེ་མང་ཆེ་འདི་རང་རེད། ཤོག་གུ་རང་ནས་གཏུབ་ནས་སྦྱར་ནས་བཟོས་རེད། ལགས་སོ། ཨ་ནི་ཁྱེད་རང་དེ་ཐོག་མ་ག་དུས་ཟིན་ནས་འགོ་བཙུགས་ཡོད་ན། ཨ་ནི་མཉམ་དུ་དང་པོ་བཟོ་ཡ་དེ་འདྲའི་བཟོ་ཡ་ག་འདྲའི་བསམ་བློ་འཁོར་ཡོད་ན། དང་པོ་བསམ་བློ་འཁོར་ཡ་དེ་ད་ང་མཐོ་སློབ་སྐབས་དེ་རེད། ང་MBA་བྱེད་དུས་ཙམ་པ་ཡ། ང་ད་བལ་ཡུལ་ནས་བུ་མོ་ཞིག་རེད། མོ་ནེ་པ་ལི་རང་རེད། བོད་པ་མ་རེད། ང་ཚོ་གཉིས་ཀྱིས་ཉི་མ་གཅིག་ང་ཚོ་དྲ་རྒྱ་རེ་གཅིག་ནང་ལྟ་དུས་ཙམ་པ་ཡ་བུ་མོ་གཅིག་གིས་གྷི་རི་ཊིང་ཀཱཌ་ལས་ར་ང་ཚོ་ཨེ་འདྲ་འདྲ་བཟོས་ནས་བཙོང་གི་འདུག་ར། ཨ་ནི་མོ་ནིའུ་སི་པེ་པར་ནང་ཐེབས་སྐྱོད་འགྲོ་པར་འགྲོ་ད་ཤག་ང་ཚོ་གཉིས་ལབ་ཡིན་པ། དེ་དང་ང་ཚོ་གཉིས་ཡག་པོ་དཔེ་བཟོ་ཐུབ་ས་རེད། ང་ཚོ་གཉིས་བཟོ་གོ་ལབ་ཡིན་པ། ཨ་ནི་དང་པོ་དེ་ད་ཨའུཊ་ཨོཕ་ད་ཁ་ལ་ད། དབྱིངས་རང་ནས་ང་ཚོ་སླེབས་རྒྱུ་རོ་རེད་ཡ། པེ་ཤ་རོ་ཁེ་ཡོད་མ་རེད། ཨ་ནི་ང་ཚོ་ཧོ་སི་ཊེལ་ལས་ར་ང་ཚོ་སྡོད་ཁང་ནང་རང་ལ་ཀོ་ལེཇ་མཐོ་སློབ་བ་ཞིག་ཡ། འོ་ན་ཤོག་གུ་དེ་ཚོ་གཏུབ། ཨ་ནི་འདི་རི་མོ་འདྲ་བཟོས། ཀཱཌ་འདྲ་བཟོས། ཨ་ནི་བཙོང་གི་ཡ་འོན་འགྲོ་ཕྱིན་སི་ཊཱཊ་བྱེད་དགོས་རེད། ཨ་ནི་ད་ལྟ་ང་ཚོའི་སྤྱི་ཚོགས་ནས་ཕལ་ཆེར་ཁྱེད་རང་དང་པོ་འདྲ་ཆགས་བཞིན་ཡོད། ཨ་ནི་ཁྱེད་རང་ལ་ཡང་ངོ་ཤེས་པ་དེ་འདྲ་ཡོད་ན་ང་ཚོའི་སྤྱི་ཚོགས་ནང་ལ་འདྲ་འདུག་ཨེ་འདྲ་འདྲ། ཤོག་གུ་ནས་བཟོས་ང་མཐོང་མ་སོང་ར། ང་དེ་ང་རང་རང་ད་ཉིས་སྟོང་ག་ཚོད་རེད། མཐོ་སློབ་བར་དུ་ང་2016་འགྲོ་ཡིན་གྱི་རེད། འདི་རང་ང་དོ་མོ་མཉམ་དུ་བཟོས། འདི་རྗེས་ལ་ཨ་ནི་མཐོ་སློབ་ཚར་ནས་མོ་བལ་ཡུལ་རང་ཅག་ལོག་དུས་ཙམ་པ་ཡ། ཨ་ནི་ང་ར་དེ་ང་རང་རང་གིས་ད་ལོགས་ཀ་ཅིག་བཟོས་ནས་བཙོང་ངན་འགྲོ་ཐབས་ཤེས་བྱེད་རང་དེ་གས་བྲིས་མེད་མ་རེད། ཨ་ནི་ལོ་གཉིས་ད་རྗེས་ལ་ཏིས་ཙམ་ཤ་ང་ཚོགས་པ་ཞིག་ལ་ལས་ཀ་བྱས། ཚོགས་པ་འདི་རང་ལ་ཡང་ང་ཀཱཌ་འདྲ་བཟོས་ནས་རྟག་པར་ང་འདྲ་བྱེད་དུས་ཙམ་པ་ཡ་ཡང་ཨ་ནི་ད་ཕོམ་བརྗོད་རང་ད་ང་ཚོ་རི་མོ་ཤོག་གུ་ནས་བཟོས་ཡ་དེ་ད་ཌེ་ཝེ་ལོབ་ཆགས་ཡ་བརྗོད་རང་འོང་འགྲོ་ཆགས་རྒྱུ་རེད། དེ་སྤྱིར་བཏང་ང་ཚོའི་སྤྱི་ཚོགས་འདི་གསར་པ་འདྲ་བོ་ཡིན་ས་ར། ཨ་ནི་འཛམ་བུ་གླིང་ནང་ལོགས་ལ་སྤྱིར་བཏང་དེ་ཁྱབ་ཆེ་ཆུང་ག་འདྲ་འདྲ་ཡོད། འཛམ་གླིང་ནང་བྱེད་མཁན་མང་པོ་འདུག་ར། ཡང་ད་ལྟ་ཉིད་ཀྱིས་ད་ལྟ་མང་ཆེ་ང་ཚོ་ཕྱི་རྒྱལ་རང་ལ་དོ་སྣང་བྱས་ནས་བཟོས་ཤིག་དང་འོང་དེ་ང་ཆེ་མཐོང་མ་སོང་ད་ལྟ་བར་དུ། ཡང་ནམ་རྒྱུན་རི་མོ་ཤོག་གུ་གཏུབ་ནས་ཡང་ང་ཚོ་མི་བཟོ་ཡ་འདྲ་དང་མི་མཉམ་དུ་ཁང་པ་འདྲ་དང་ང་ཚོ་འདི་བཟོས་དང་ང་ཚོ་པར་བཏབ་ནས་ཡང་ཨེ་འདྲ་བཟོ་མཁན་མང་པོ་མཐོང་སོང་། ད་ལྟ་ཡ་ཕྱི་རྒྱལ་ཁག་ལ་དམིགས་བསལ་མང་པོ་འདུག་རྒྱ་གར་ནང་ལ་ཡང་འདུག་ར། ཡང་ཕྱི་རྒྱལ་རང་ལ་དོ་སྣང་སྤྲད་ནས་ད་ལྟ་བར་མཐོང་མ་སོང་ང་རང་ངོས་ནས། ཨ་ནི་ཁྱེད་རང་གིས་མང་ཆེ་བ་ད་ལྟ་ང་ཚོ་ཆས་གོས་དང་འབྲེལ་བ་ཅིག་བཟོ་དང་། ཞྭ་མོ་དང་རྒྱན་ཆ་དང་བཟོ་དང་། དེ་འདྲ་མ་སོང་ཙང་ཁྱེད་རང་གི་སྒྱུ་རྩལ་དེ་བརྒྱུད་ནས་ཨ་ནི་བོད་པ་གི་ད་ལྟ་རིག་གཞུང་ལ་ག་ཚོད་ཞབས་ཞུ་ཞུ་ཐུབ་དགོས་བསམ་འདུག་ང་རང་ངོས་ནས་ད་ང་རང་དབྱིངས་ལ་ལྟ་ན་ད་ཡང་ཞབས་ཞུ་ཞུ་རྒྱུ་རོགས་མཐོང་གི་འདུག་ར། ང་རང་ཆེད་དུ་གི་དེ། ཁ་ན་ན་ང་ཚོ་བོད་པ་ད་ང་རང་འདི་ངས་ང་ཚོ་ཕྱུ་པ་ལབ་ན་ཕྱུ་པ་གཉིས་སེམས་པ་ན་གཅིག་མ་གཏོགས་འཁོར་གྱི་མ་ར། རྒྱན་ཆ་ལབ་ན་རྒྱན་ཆ་ནམ་རྒྱུན་ད་ང་ཚོ་རྒྱ་གར་ནང་ལ་རེ་རེ་ད་བོད་ཀྱི་ཕྱི་ལོགས་ལ་རྒྱན་ཆ་མཐོང་བསྡད་ཡོད་དགོས་དེ་ཚོ་མ་གཏོགས་ང་ཚོ་ཁྱད་མཐོང་གི་མི་འདུག་ཡ། འདི་རང་སེམས་པ་ན་འཁོར་འདི་ར་ཡ། ད་ད་ལྟ་ཤོག་གུ་ནང་ལ་ད་ང་བཟོས་པའི་དུས་ཚོད་ལ་ཡ་ད་བོད་ནས་པར་འགྲོ་མང་པོ་མཐོང་གི་ར། རྒྱན་ཆ་ཨེ་འདྲས་གྱོན་གི་ད་ཁོང་ཚོ་ཨེ་འདྲས་ག་འདྲས་གྱོན་ཐུབ་ཡོད་ན་བསམ་པའི་ཞུ་ར། ཁ་ལ་འཇུ་གོ་ཚོ་འགྲོ་ད། འོ་དེ་ང་ཚོ་ད་རྒྱ་གར་ནང་འདྲས་གྱོན་མཁན་ཡོད་མ་ར། ད་ཨེ་འདྲས་གྱོན་ནས་ཁྱེད་ཚོ་འགྲོ་ཚོ་གི་ར། ད་འོ་དེ་ང་ཚོ་ཤོག་གུ་ཞིག་ནང་བཏོན་ནས་ཡ་ཤོག་གུ་ཞིག་ནང་ལོགས་ལ་ད་འགྲིག་ན་ད་ར་ང་ཚོ་དྲན་པ་གསོ་ཡ་བྱོས་ར། ང་ཚོ་ལ་ཨེ་འདྲས་པའི་ད་ཨེ་འདྲས་ཡང་ཅིག་ཡོད་རེད་ལབ་ནས་ཡ་ད་རྒྱན་ཆ་ཡིན་ན་རེད། རིག་གཞུང་དཔེ་ཤུགས་ཤུགས་ག་ལ་བ་རེད། རིཆ་ལ་ཡིན་ར། འོན་འགྲོ་ཅིག་ཚོར་གྱི་འདུག་ར་ཨེ་འདྲ། ད་ལྟ་ཁྱེད་རང་ཡང་བོད་པ་གཅིག་པོ་མ་ཡིན་པ་བྱས། ཨ་ནི་བལ་ཡུལ་དང་ལ་དྭགས་དང་ཨ་ནི་དམིགས་བསལ་གྱི་ཧི་མ་ཅལ་གྱི་ས་གནས་མང་པོ་ཞིག་གིས་ཁྱོད་ཀྱི་ཆས་གོས་དེ་འདྲ་བཟོ་འདུག་ཆོག་གི། དེའི་རྒྱུ་མཚན་ག་འདྲ་ཡིན་ན། འདི་མང་ཆེ་ད་ང་ར་དང་པོ་གཅིག་སི་ཊར་ཊི་བྱས་ནས་འགོ་ཚུགས་ནས་བྱས་ནས་དང་པོ་བོད་པ་ལ་འགོ་ཚུགས་ར། ད་རྗེས་ལ་མི་དེ་ཚོས་མཐོང་དུས་ཙམ་པ་ང་ལ་དྭགས་ལ་བཟོས་རོགས་ཞུ་ད་ལན་ད་ཚུར་རེ་བ་རྒྱག་ར་ཨ་ནི་བཟོས་ར་ཨ་ནི་ད་ཡང་ལ་དྭགས་གཅིག་གིས་མཐོང་ན་ཡང་ང་ཡི་ལ་དྭགས་དགོས་འདུག་ལབ་ནི་ཡང་ད་ང་ཚོ་བོད་པ་འགྲོ་རེད། ང་ཚོ་ལ་ཆོལ་ཁ་གསུམ་འགྲོ་ཡོད་ར། ཨ་ནི་འདི་ག་ལ་ས་ཆ་མང་པོ་རེད། ལོགས་ཀ་ལོགས་ཀ་ཡང་མང་འགྲོ། ལ་དྭགས་ཡིན་ན་ཧི་མ་ཅལ་ཡིན་ན་གང་ཟག་སོ་སོ་སོ་ད་ག་ལ་བ་རེད། ཊ་རའིབ་འགྲོ་ད་མང་པོ་ད་ལོགས་ཀ་ལོགས་ཀ་མང་འགྲོ་ད་འདི་རེད་ཤག་ཨ་ནི་ཧི་མ་ཅལ་ཡིན་ན་ད་ལྟ་ཧི་མ་ཅལ་གོ་མེན་ནང་གི་ཁོང་ཚོ་ཚོགས་པ་ཞིག་འདུག་ཧི་མ་ཅལ་ཧེན་ཌི་ཀྲཱཕ་ལབ་ཅིག་རེད། ཁོང་ཚོ་ཧི་མ་ཅལ་རང་འགྲོ་ན་ལག་པས་བཟོས་ནི་ཚོང་པ་ཡིན་ད་ཁོང་ཚོ་ལ་ཅ་ལག་འཛུལ་ལེན་ཁོང་ཚོས་བཙོང་རོགས་ཞིག་བྱེད་ཀྱི་ད། ཁོང་ཚོ་ཡིས་ང་ལ་འབྲེལ་བ་བྱེད་ས་ཡང་། ཨ་ནི་ཁོང་ཚོས་ཀྱི་རི་མོ་འདི་བཟོ་རོགས་ཞུ་ད་ལབ་ནས་ཡང་ཁོང་ཚོ་ཊ་རའིབ་ལྔ་རེ་ཅིག་འདུག་ར། འོ་འདི་བཟོས་ཡིན་པ། ཨ་ནི་བཟོས་ནས་ཁོང་ཚོས་ཀྱི་ད་ལྟ་འདི་ལ་བཞག་རེད། འོ་འདི་རི་མོ་འདི་ག་རེ། འདི་རྒྱ་གར་ག་ཅིག་Honorable President ལབ་ར། ཁོ་ག་ཅིག་མོ་ར་ག་ཅིག་ད་ལྟ་ད་ང་ཚོ་འདི་ད་ག་ལ་བ་རེད། རེས་བྱེད་ས་ཁང་པ་ཡིན་ད་གཅིག་ཧི་མ་ཅལ་ལ་ཡོད་ས་ར་ཤིམ་ལ་ལ། འོ་ན་ཁོང་ཚོ་འགྲེམས་སྟོན་བྱས། ལགས་སོ། ཨ་ནི་ཁྱེད་རང་གི་ད་ལྟ་བཟོ་བྱ་རྒྱུ་མང་པོ་ཅིག་ཨ་རིའི་འདུག་ཡང་ང་འདུག་ཁྱེད་རང་ཨ་ནི་ཡང་བལ་ཡུལ་ནས་ང་འདུག་ཨ་ནི་ཡང་ཁ་ཤས་ཁྱོད་ཁ་སང་ཡིན་མ་ཤེས་སྟངས་ལྟར་ན་བོད་ནང་ལོགས་ཡང་དེ་འདྲའི་མངགས་མཁན་བྱུང་སོང་ལབ་ད། དེ་ནས་མ་སོང་ཙང་མངགས་མཁན་ས་ཆ་ག་ག་ལ་ཡོད་ན་ཨ་ནི་དེ་གི་སྤྱིར་བཏང་ཟླ་བ་གཅིག་ནང་ལོགས་ཚོད་ཚོད་འགྲོ་བྱས་ན་ག་ཚོད་ཚོད་པེ་ཤ་ག་ཚོད་བསགས་འདུག་ན། མངགས་མཁན་ལ་ལུང་པ་ག་ག་ཚོད་ཀྱི་མངགས་ཡོད་འདུག་ར་ད། ད་ད་ལྟ་བར་དུ་ད་ཀན་ཊི་རི་འགྲོ་ལབ་ན་འདི་ར། རྒྱ་གར་ནས་ད་ཡོད་ད་ཡོད་ར། ཨ་ནི་རྒྱ་གར་ལ་བོད་པ་གཅིག་པུ་མེད་ཡ་རྒྱ་གར་ཡང་མང་པོ་ཉོས་ཡོད་འདུག་ལབ་ཡོད་ར། ཨ་ནི་གཞན་པ་ཨོ་སི་ཀྲེ་ལི་ཡ་ནས་འདུག་སུད་སི་ནས་འདུག་ད་ཡུ་རོབ་ཁག་ནས་འདུག་ཨ་རི་ལ་འདུག་ཁེ་ན་ཌ་འདུག་ད་ག་ག་ས་ནས་འདུག་ད་ལྟ་ང་བོད་ནས་ཌའི་རེག་ཉོ་མཁན་གང་བྱུང་མ་སོང་ར། ཡང་འདི་ངེད་ལ་ཨ་ཅག་ཅིག་འདུག་བོད་ལ་ཚོང་རྒྱག་ཡོད་ས་རེད། རང་ག་དེ་བོད་ལ་དཔེ་ཡག་པོ་འགྲོ་ས་རེད་ལབ་ནས་ཡང་། ཨ་ནི་མོ་རོ་ཕར་ལ་བཙོང་ང་འདོད་པ་རུ་བྱེད་འདུག་ད་འདི་རྗེས་ལ་བྱུང་མ་སོང་། ད་གོང་ད་ཕར་ལ་བཙོང་ན་ཡང་མོ་རོ་ཁེ་བཟང་ཟ་ཆོག་ར། ད་འོན་ད་ལྟ་སྐད་ཆ་གང་བྱུང་མ་སོང་། ལགས་སོ། ཨ་ནི་ཁྱེད་རང་གིས་ད་ལྟ་སྒྱུ་རྩལ་དེ་ལ་དོ་སྣང་སྤྲད་མཁན་དེ་བོད་པ་སྤྱི་ཚོགས་ནང་མང་བ་འདི་ཡང་ན་བོད་པ་མ་ཡིན་པ་འདི་འདྲའི་གི་དོ་སྣང་མང་བ་སྤྲད། ད་ལྟ་རིང་ག་བོད་པ་གཉིས་ཀ་མང་པོ་འདུག་ལབ་ར། གང་ཡིན་ད་ལྟ་ང་ཀང་ར་ལ་ང་ཚོ་ནིཕ་ཀོ་ལེཇ་ཡོད་ར། National Institution of Fashion Technology ནས་ཁོང་ཚོ་ད་ཌི་ཛའི་ནར་དང་ཨིན་ཌི་རང་ག་ལ་ད་ཨར་ཊི་རང་གང་ལ་འདི་རེད་ཡ། ཁོང་ཚོ་གི་ད་ལྟ་ཡང་ཧི་མ་ཅལ་ནང་ལོགས་ལ་ཡང་ང་ཚོ་བཙོང་མཁན་ཚོ་ཅ་ལག་ཚོ་ཕར་ཁྱེར་ཁོང་ཚོ་ཕར་ལ་ཚོང་ཁ་འགྲོ་བཟོས་ཀོ་ལེཇ་དེ་ནང་ཁོང་ཚོ་ཕར་ལ་ཡང་IAS ཨོ་ཕི་སར་འགྲོ་ད་འདི་གེསི་མང་པོ་སླེབས་ཡ་ཀོ་ལེཇ་ལ། ཁོང་ཚོ་འོ་འདི་ཚོ་མང་པོ་ཕར་ཉོས་འདུག་ལབ་ཟེར། ཨ་ནི་ད་བོད་པ་ཚོ་མང་ཆེ་ད་སོ་སོ་ནང་ལ་འགྲིག་ག་ཆོལ་ཁ་གསུམ་འགྲོ་གཞན་མ་སོ་སོ་ཆང་ས་ག་ཅིག་འགྲོ་ཡ། ང་ཚོ་ཆང་ས་ག་ཅིག་བཟོ་དགོས་ར་ཡ། ཨིན་ཌི་ཡ་ག་ལ་མང་པོ་འདི་ང་ཡི་འདུག་ར། ཡང་ཕྱི་རྒྱལ་འགྲོ་ཡིན་ན་ཡང་ང་ཚོ་བོད་པ་ག་ཅིག་ཀལ་ཅར་འདི་ཚོ་མཐོང་ར། ད་དེ་ལ་ད་ཊུ་རི་སི་ཊི་འགྲོ་ལས་ན་ཡང་ཁོང་ཚོ་དགའ་བོ་བྱེད་ནས་ཉོས་ད། རྒྱ་གར་ལས་མང་པོ་ཚང་མ་མང་པོ་འདུག་ནས། ད་ནང་དངོས་གཞི་ལ་འགྲོ་ཡིན་ན་ལས་ཀ་དེ་གཅིག་པོ་མིན་པ་ཡང་གཞན་པ་དེ་འདྲས་བྱེད་དགོས་ས་ར། དེ་འདྲས་ཡིན་པ་སོང་ཙང་ཁྱེད་རང་གིས་དེ་རང་གི་ཆེད་དུ་ཉི་མ་གཅིག་ལ་དུས་ཚོད་ག་ཚོད་ཙམ་བཏང་དགོས་ཡིན་ན། ཨ་ནི་ཡང་པར་དེ་འདྲས་གཅིག་བཟོ་ཡ་ལ་ཡོད། ཨ་ནི་དུས་ཚོད་ག་ཚོད་དགོས་ཡིན། ད་ལྟ་ཡིན་ན་ད་ར་ད་ང་ར་ཀ་ལེག་ཤན་ཅིག་ཡོད་རེད། ད་སེཊ་སེཊ་འགྲོ་ཡ་ང་ཚོ་བོད་པ་ཁ་ཅིག་ན་ད་ངེད་གཉིས་ད་སེཊ་ཅིག་ཡོད་རེད། ཨ་ནི་ལ་དྭགས་ཀྱི་ཅིག་ཡ་ལོགས་ཀ་ལོགས་ཀ་ཡོད་རེད་ཡ། འོ་འདི་ཚོ་ཡིན་ན་ད་པིས་གཅིག་ལ་ད་མི་གིས་ད་འདི་ཚོ་ང་འདི་ཡོད་ཙང་ངས་ཊེམ་པི་ལེཊ་འགྲོ་བཟོས་རེད། གཏུབ་ནས་བཞག་ཆོག་གི། ཨ་ནི་ཚད་རྒྱག་ཆོག་ཆོག་འགྲོ་ཡ། ཨེ་འདྲས་ན་ང་དུས་ཚོད་ཅིག་ཉུང་བ་འགོར་གི་འདུག་ཆུ་ཚོད་3-4་འགོར་གི་ཡོད་ཀྱི་རེད་གཅིག་ལ་ཡ། ག་ལ་ན་ཉིད་ཀྱི་ད་ལྟ་བཟོས་གི་ན་རྒྱན་ཆ་ཚང་མ་ཤོག་གུ་རང་གིས་བཟོས་གི་རེད་ཡ། ཨ་ནི་ཤོག་གུ་རེ་རེ་གོ་གོ་བཟོས། ཤོག་གུ་རེ་རེ་ད་རློན་པ་བཟོས་བྱེད་འོ་ར། འོང་ཕྱིན་ནས་དུས་ཚོད་ཀ་མེད་ད་ག་རེ་ནས་དུས་ཚོད་མང་པོ་འགོར་གི་འདུག་ར། ཡང་གཞན་པ་ཡང་སོ་སོ་བ་ཅིག་པར་འགྲོ་བཏང་ནས་ཡང་འདི་རང་བཟོས་ད་ལས་ད། དེ་ཚོ་ལ་ཡང་ང་ཉི་མ་གཅིག་ད་ཉུང་མཐའ་ལ་འགོར་གྱི་འདུག་གང་ཡིན་ན་ཁོང་ཚོ་པར་ལ་པ་ཡང་ཚོན་ཁྲ་ཤོག་གུ་ག་འདྲས་འགྲིག་གི་རེད་ག་འདྲས་འགྲིག་གི་མ་རེད། ཨ་ནི་ག་འདྲས་བཟོ་དགོས་རེད། ཡང་སྟོན་སྟངས་དང་གང་ཟག་ཡོད་ར། ཡང་འདི་ལ་ཡང་དུས་ཚོད་མང་པོ་འགོར་གྱི་འདུག་ད་ལྟ་དེ་བཟོ་ཡ་ལ་ཡང་ཤོག་གུ་དང་དེ་འདྲའི་དམིགས་བསལ་དགོས་ཀྱི་འདུག་ཡ། དེ་ཚོ་ག་ནས་རག་རེད། ལས་སླ་པོ་རག་འདུག་ཅིག་དང་། ར་ད་ང་ད་དྷ་རམ་ས་ལ་དེ་ཡོད་ར། དྷ་རམ་ས་ལ་ཚོང་ཁང་ཨེ་འདྲས་མང་པོ་ཡོད་མ་ར་ཡ། ཡ། མང་ཆེ་ད་ང་དེ་ཧེན་མེཌ་ཤོག་གུ་ལས་ར་ང་ཚོ་ལག་པ་རང་གིས་བཟོས་རྒྱུ་ད། ཤོག་གུ་ད་རི་སའི་ཀལ་བྱས་ནས་བཟོས་རྒྱུ་ད། ཨེ་འདྲས་མང་པོ་བེད་སྤྱོད་གཏང་གི་ཡོད་ར། མང་ཆེ་ད་ལྟ་ལྡི་ལི་ལ་རག་ཡི་རེད། ཨ་ནི་ཤོག་གུ་ཚོན་ཁྲ་རང་རྙེད་ནས་ཉོས། ག་ལ་ན་ཡང་ང་ཚོན་ཁྲ་བྱུག་བསྡད་འོ་མ་ཡ། འོ་འདི་རང་ང་ནང་ལོགས་ལ་བསྒྲིགས་ནས་བཟོས་ཡོད། རེད་རེད། ཨ་ནི་ད་ལྟ་ཁྱེད་རང་གི་སྒྱུ་རྩལ་ཅིག་འདུག་དེ་ཡག་པོ་ཆགས་ཡ་ལ་ཨ་ནི་སོ་སོ་ངོས་ནས་ཁྱད་ཆོས་འདྲ་བོ་ག་རེ་ག་རེ་ཚང་དགོས་རེད་བསམ་གྱི་འདུག་ཨ་ནི་གཉིས་པ་དེ་ཡང་སོ་སོ་སྒྱུ་རྩལ་པ་ཞིག་ཡིན་པ་ཆ་ནས་ཁྱེད་རང་གི་ལས་རིགས་དང་འབྲེལ་བ་ཅིག་དོ་སྣང་སྤྲད་དགོས་ས་ག་རེ་ག་རེ་ཡོད་བསམ། ད་ང་རང་ཤེས་དགོས་ཡ་ད་དོ་སྣང་སྤྲད་དགོས་ཡ་མེད། ད་ག་རེ་ཆགས་ཡིན་ལབ་ན་ཡ། ང་བོད་པ་ང་ཞིག་ད་ཁྱད་ཆོས་ཆོས་ཀྱི་སྐོར་ལ་མང་པོ་སྦྱང་དགོས་འདུག་ར། ག་ལ་ན་ང་ཡང་རྒྱ་གར་ལ་སྐྱེ་དུས་ཙམ་པ་ཞེ་པོ་མཐོང་མྱོང་ཡོད་མ་རེད་དངོས་སུ་ཡ། ཨ་ནི་པར་ནང་གཅིག་པུ་མཐོང་ར། ཨ་ནི་ད་འདི་རང་ག་ལ་ཡང་སློབ་སྦྱོང་བྱས་བྱོས་ར། འོ་ནི་ང་གལ་ཆེན་པོ་མཐོང་གོ། ག་ལ་ན་སྒྱུ་རྩལ་ད་སྒྱུ་རྩལ་རེད། ཡང་སྒྱུ་རྩལ་འདི་ག་ཅིག་རྒྱབ་ལ་སྒྲུང་ཅིག་ཡོད་ར། ད་འོ་འདི་གལ་ཆེན་པོ་བརྩི་ད་ཡ། ད་འོ་འདི་ག་ལ་ང་ད་ཤུགས་རྒྱག་འདོད་པ་ཡོད། ཨ་ནི་ཁྱེད་རང་ལ་ནི་སྒྱུ་རྩལ་གྱི་རིགས་མ་འདྲ་བ་མང་པོ་ཡོད་ར་ཅིག་དང་། ཨ་ནི་ཁྱེད་རང་གི་སྒྱུ་རྩལ་རིགས་ག་རེ་ལ་དགའ་བོ་ཡོད་ན། ཨ་ནི་དམིགས་བསལ་གྱི་ད་ལྟ་ང་ཚོ་སྤྱི་ཚོགས་ནང་སྒྱུ་རྩལ་པ་ཁྱེད་རང་གི་མིག་དཔེ་ལྟ་ས་འདྲ་བ་དང་དེ་འདྲ་ཡོད་ན། ང་རང་སྒྱུ་རྩལ་ཡག་ང་ལག་པ་ཡི་ག་རེ་བཟོས་ནས་ང་དགའ་བོ་ཡོད་ར། ག་ལ་ན་གཅིག་བཟོས་དུས་ཙམ་པ་ད་སོ་སོ་མགོ་འདི་ན་འཐོམ་ར། ཨ་ནི་སེམས་པ་བི་ཡང་པོ་འགྲོ་ཡ། འོ་འདི་ད་ལག་པ་ཡི་ག་རེ་བཟོས་ནས་འོ་ན་ང་འདི་ཡག་པོ་དཔེ་བཤད་ན་རྫ་མ་བཟོས་འགྲོ་ད་འདོད་ར། ད་ག་ནས་མ་བྱུང་། ཨ་ནི་བོད་པ་སྤྱི་ཚོགས་ནང་ལོགས་ལ་ད་ལྟ་ཡང་ང་སྒྱུ་རྩལ་པ་ཡ་ད་འགྲོ་ད་ད་ལྟ་རིག་གྲོལ་ལགས་ལབ་ཅིག་ཡོད་རེད་ཨ་རི་ལ་ཡང་། ཁོ་རང་གི་བི་ཡང་ཁོ་རང་གི་ཡང་སི་ཀལ་ཅར་དང་པེན་ཊིང་དང་ཡང་ཀོ་ལཱཇ་ལས་ཀ་བྱེད་འདུག་ར། ནི་དངོས་སུ་ད་མཐོང་མྱོང་མེད་ལས་ཀ་ཡ། ཁོ་རང་ཡང་མཇལ་མྱོང་མེད། ཡང་ཁོ་ཨ་ཅེ་རིག་པར་དེ་ཚོ་མཐོང་དུས་ཙམ་པ་ཀོ་ལཱཇ་དེ་ཚོ་དཔེ་ཧ་ཡང་ཧ་ཡང་ཡག་པོ་རེད་མཐོང་སོང་། ག་ལེ་ན་ཁོ་རང་ཉིད་ནི་ཐང་ཀ་སྦྱངས་དང་ཐང་ཀ་དང་ཀོ་ལཱཇ་དེ་ཡང་མིག་སི་ནི་ད་ཅིག་ཡོད་ར། དཔེ་ན་འགྲོ་ས་ར། ཨ་ནི་ཡང་བསོད་ནམས་ཡེ་ཤེས་ལགས་ཡ་ད་ལྟ་ནོར་བུ་གླིང་ག་ཞིག་ཌི་ཛའི་ནར་རེད། མོ་རང་ཡི་ལས་ཀ་ངས་ཅིག་ཏིས་འདྲ་བོ་འདྲ་མཐོང་གི་འདུག་ར། ད་ངས་ད་པེ་པར་ཀོ་ལཱཇ་ར། མོ་རང་རང་གི་པེན་ཊིང་དང་ཡང་ཌི་ཇི་ཊལ་ནང་བོད་པ་ཆས་གོས་དང་དེ་ཚོ་ལ་དཔེ་འདི་བྱེད་ཀྱི་དང་ཡང་རྒྱན་ཆ་དང་དེ་ཚོ་ལ་ཡང་མོ་རང་རང་ནས་ཡང་སྦྱང་ཡ་མང་པོ་འདུག་བསམ་གྱི་འདུག་ཨ་ནི་ཁྱེད་རང་གི་ད་ལྟ་ལས་ཀ་བྱེད་མདོག་སྒྱུ་རྩལ་གྱི་ལས་ཀ་དེ་ཁྱེད་རང་གཅིག་པོ་བྱེད་ཀྱི་ཡོད་ན་ཡང་ན་ཚོགས་པ་གཞན་པ་མཉམ་དུ་མཉམ་འབྲེལ་འགྲོ་གི་ཡོད། ཨ་ནི་ད་ལྟ་ང་རང་གཅིག་པོ་བྱེད་ཀྱི་ཡོད་ར། ཨ་ནི། ཨ་ནི་མ་འོངས་པ་ཡང་ལས་རོགས་གླ་ཡ་དང་ཚོགས་པ་རྒྱ་སྐྱེད་དང་འདྲ་བ་དང་དེ་འདྲའི་འཆར་གཞི་ག་རེ་ཡོད། ང་རྒྱ་ཆེན་པོ་ལབ་ན་ད་ཀོ་ལ་བོ་རེ་ཊི་འགྲོ་ལེ་ལ་ང་ཚོ་པར་ཊི་ནར་འགྲོ་ལེ་འདི་མཉམ་རུབ་ཅིག་བྱེད་ན་མ་གཏོགས་ཡང་གཞན་པ་ཡང་མི་གླ་ནི་ལས་ཀ་བསྐུར་ཡ་ཅིག་དང་ཨེ་འདྲའི་ང་ད་ལྟ་བར་དུ་འཆར་གཞི་མེད་ར། ང་རང་ཡིན་ན་ཡང་ལས་ཀ་གཅིག་པུ་བྱ་དགོས་ཡོད། ཨ་ནི་སོ་སོ་གཅིག་པུ་བྱེད་ན་ཏིས་ཕེ་ལི་ཚ་འགྲོ་ཞིག་འདུག་ཡང་མི་མཉམ་དུ་བསྟུན་བསྡད་ན་དཀའ་ལས་ཁག་པོ་ཆགས་ཡོད་འདུག་རེད། ད་མཐའ་མ་དེ་ཨ་ནི་ཁྱེད་རང་གི་གོ་སྐབས་དེ་བརྒྱུད་ནས་ཁྱེད་རང་ལ་རྒྱབ་སྐྱོར་སྤྲད་མཁན་རེད། ཨ་ནི་ཡང་མ་འོངས་པ་ཁྱེད་རང་འདྲ་བོ་བྱེད་དགོས་བསམ་སྙིང་འགྲོ་མཁན་ཡོད་ར། དེ་ཚོ་ལ་ལམ་སྟོན་དང་དེ་འདྲའི་སྐད་ཆ་འདྲ་བཤད་ཡོད། དེ་སྔོན་ལ་ང་དེ་Empowering the Vision ལབ་ཡོད་ར། ཁོང་ཚོ་ཡི་སློབ་གྲྭ་ཁག་ལྔ་རེ་ཅིག་ལ་ཁྱེར་ར། ད་ང་ར་ཅིག་དེ་འགྲེལ་བཤད་རྒྱག་སློབ་གྲྭ་སློབ་གྲྭ་ནང་ལོགས་ལ་ད་ག་ལབ་དགོས་རེད། རི་མོ་བྲིས་མཁན་ད་ཀ་རི་ཡར་རང་ལེན་མཁན་ཡང་མང་པོ་དཔེ་འདུག་ཡ་ཕྲུ་གུ་ཡ། ང་ར་ད་བོད་པ་ཚོགས་པ་ལ་ལངས་ལ་ཅིག་ལབ་ན་ད་ར། ང་ཚོ་ད་ཨར་ཊིསི་ཊི་ལེ་ར་ད་དེ་ཚོ་མང་ཆེ་ད་ལས་ཀ་བརྟན་པོ་ཡོད་མ་རེད། ད་ག་ལབ་དགོས་རེད། མཇུག་མ་དེ་ཡག་པོ་ཡོད་ག་རེ་ཡིན་ནའི་བྱུང་སྲིད་རེད། ད་སི་ཊེ་བལ་ཡོད་མ་རེད་ར་ལས་ཀ་གང་ཚ། འོ་འདི་ལབ་ན་ར་ཨ་ནི། ད་སློབ་གྲྭ་ཕྲུ་གུ་ང་མཐོང་རྒྱུ་མང་ཆེ་ཡ་ཨེ་འདྲ་འགྲོ་མཐོང་། འདོད་པ་ཡོད་རྒྱུ་ཡང་པེ་ཤ་གོང་ཆེན་པོ་དཔེ་འདུག་ལབ་ཡ་བརྗོད་ར་ཡང་། འདི་རང་ག་ལ་ཡང་སི་ཀོ་ལར་ཤིབ་འགྲོ་ད་དམིགས་བསལ་གྱི་ཅིག་གནང་ན་ཡག་པོ་འགྲོ་ཞིག་མཐོང་གི་འདུག་ར། ག་ལ་ད་ལྟ་པོ་རོ་ཕེ་ཤ་ནལ་སི་ཀོ་ལར་ཤིབ་ཡོད་ཡ་ཡོད་རེད། ཡང་ཡོད་མང་པོ་ཡོད་མ་རེད། བསམ་བློ་བཏང་ན་ཀོ་ལེཇ་ལ་འབུམ་བཅུ་འགྲོ་ན་གཞུང་གི་ཨེ་འདྲ་ད་མང་པོ་སྤྲད་ཀྱི་མ་ར། ད་ཨེ་འདྲ་རང་ག་ལ་ཡང་། ད་ཨིན་ཌི་བི་ཇུ་ཝལ་ཡིན་ནའི་ད་ཚོགས་པ་མེད་རྒྱུ་ཡང་མི་སོ་སོ་ཡང་པེ་ཤ་ཡག་པོ་ཡོད་རྒྱུ་ཨེ་འདྲ་རང་གི་ཡང་ཕྲུ་གུ་ཚོ་ལ་ཕན་ཐོགས་ན་བསམ་གྱི་འདུག་ར། ཨ་ནི་གཅིག་ད་ཕྲུ་གུ་ད་ཁོ་རང་ཚོ་རང་ལ་ག་རེ་ལབ་ན་སོ་སོ་ཨ་ཅེ་ད་རི་མོ་ག་རེ་བཟོས་ད་སི་ཀིལ་དེ་ཡང་ཌེ་ཝེ་ལོབ་བྱས་གལ་ཆེན་པོ་རེད་བསམ་གྱི་འདུག་ར། ང་རི་མོ་ཡག་པོ་ཡིན་ལབ་ནས་གཅིག་རང་བྱེད་མ་བསྡད་ཅེ་གཞན་པ་ཚོས་ད། ཨ་ནི་སོ་སོ་རི་མོ་དེ་བྱེད་དགོས་རྒྱུ་མཚན་རྙེད་འཇོག་ར་སོ་སོ། འོ་ནི་ཡང་གལ་ཆེན་པོ་མཐོང་འདུག་ག་ལ་རྒྱུ་མཚན་མེད་ཨ་སྙིང་རྗེ་མོ་གཅིག་པུ་ལ་ཡང་ཡ་རྒྱུན་རིང་པོ་འགྲོ་གི་མ་རེད་ར། རྒྱུ་མཚན་དེ་ང་རའི་ཆེད་དུ་ར། ད་འོ་འགྲོ་རེད། ཨ་ནི་ད་རིང་དུས་ཚོད་བཏོན་ནས་ང་ཚོ་བཅར་འདྲི་ཕེབས་པ་ཐུགས་རྗེ་གནང་ཞུ་ཡིན། ང་ཚོ་མི་རབས་གསར་པའི་གླེང་སྟེགས་དུས་ཚོད་དང་བསྟུན་ནས་དེ་ག་མཚམས་བཞག་ཡིན། ང་ཚོ་ཐེངས་རྗེས་མའི་ལེ་ཚན་ནང་ཡང་བསྐྱར་མཇལ་ཡོང་།